སྔས་མ་ནས་འབུལ་བ་ད་ཁོ་ཆ་ཆེན་བཟོ་བྱས་བྱས་ཁོ་འབུལ་བ་ཅིག་ལེན་བསྡད་ཡོད་རེད་པ་ད། དེ་ནས་སྐབས་གཅིག་ལ་ཡ་ད་ཨ་མི་རི་ཀའི་ས་ཆ་ཅིག་ལ་ཡིན། དེ་ཆོས་སྐད་མི་འདུག་དེ་འབུལ་བ་ག་རེ་བྱུང་བ་ཡིན་ན་དེ་ང་ནི་ཉར་གི་མེད། འདི་ད་འདི་ནས་ཡིན་ན་ཅི་ཅིག་ལ་བཏང་ཅི་ཅིག་ལ་བཏང་ཅིག་གཞིས་ཆགས་དེ་བ་ད་ཡང་ཅིག་དགོན་པ་སྐྱོར་འདྲ་ད་འདྲ་ལས་ཕར་ཚུར་བཏང་གི་ཡོད་རེད། དེ་འདྲ་བྱེད་ཙ་ནས་ཨ་ནི་ངས་འདི་འགྲོ་སོང་གཏོང་འོས་པའི་གནས་ཚུལ་ཆ་ཚང་ཅིག་ངས་མ་ཤེས་པ་བྱས། ཨ་ནི་ཁ་ཐུག་དེ་དྲན་པ་ཅིག་ལབ་བྱེད་དུས་ཙ་ནས་ཡང་རིགས་ཁ་ཤས་ཀྱིས་ཨོ་ཁོ་སྤྲད་བཞག་ང་ཚོ་རག་མ་བྱུང་ཟེར་ནས་འདི་འདྲ་བཤད་ཡག་གི་ཉེན་ཁ་ཡོང་གི་རེད་པ་ད། འདི་ང་ལས་ཀ་སྣོན་པའི་བཟོ་ཞིག་འདུག་དེ་ནས་ནི་ཨོ་ད་ཡིན་ན་ངས་སྒོར་མོ་གཅིག་གིས་ལེན་གི་མེད་བྱས་པ་ཡིན་ད། སྐུ་ཡོན་འབུལ་བ་སྒོར་མོ་གཅིག་གིས་དགོས་ཡ་མི་འདུག་ཨ་ནི་མ་སྤྲད་རོགས་བྱེད། ཁྱེད་རང་ཚོ་མི་ག་པར་གཏོང་འདོད་ཡོད་ན་དེ་གཏོང་ཤོག་ཟེར་ནས་ཨ་འདུག་སེ་ལབ་བསྡད་པ་ཡིན། དེ་ཙང་ཀ་དེའི་གཞུག་གུ་ད་དེ་རྩེ་ལེ་རྩེ་ལེ་རྒོད་ཚང་རྩེ་ལེ་སྣ་ཚོགས་རང་གྲོལ། ཁོང་གི་གསུང་ཅིག་ཁོང་གི་གསུང་ཏོག་ཙམ་མཇལ་བསྡད་པ་ཡིན། མཆོད་པ་ཡག་པོ་ཞེ་པོ་ཅིག་འདུག་ཁོང་ཡིན་ནི་དགུང་ལོ་གཞོན་གཞོན་ཁ་ཐུག་དུ་བ་ནས་ག་ཚོད་རེད་པས། རྟ་ཆིབས་ཡག་བཞོན་པ་བཞོན་ཡག་འདི་ཁོང་སྤངས་པ་ཡིན་ཟེར་འདུག་དེ་ནས་གང་འཚམ་ནས་ཨ་ནི་བཀའ་བཀྱོན་གནང་དམར་ཟས་སྤངས་པ་ཡིན་གསུངས་ཤག་དེ་ནས་ནི་ད་བླ་མའི་མིང་ཁོ་རང་བླ་མ་ཆུང་ཆུང་ཅིག་མཚན་འཇོག་མི་འགྲོ་ན་བླ་མའི་མིང་གི་ཐོག་ནས་དེ་བ་ཅིག་ཞབས་བརྟན་འདྲ་སྒྲུབ་པ་ཅིག་ཆོས་འདྲ་བཤད་པའི་ཁ་ཐུག་ལ་ཡ་ནི་འབུལ་བ་ལེན་ཡ་དེ་འོ་ད་ཆོས་ཚོང་བ་རང་རེད་ཤག་འོ་ད་ད་ནས་བཟུང་སྟེ་མི་ལེན་པ་ཡིན། མི་ལེན་པ་ཐག་བཅད་པ་ཡིན། ཁོང་གི་དམ་བཅའ་ཁ་ཤས་བཞག་ཤག་ང་དེ་ཞེ་པོ་ཞིག་ཡིད་ལ་སྨོན་སོང་། ད་དངོས་གནས་རེད་བསམ་དྲན་སོང་། འོ་དེ་ནས་བཟུང་སྟེ་དེ་ག་ཚོད་འབུལ་བ་ནི་དགོས་ཡ་ཡོང་འབུལ་བ་མ་སྤྲད་རོགས་བྱེད་ཁྱི་མ་ཡོང་ཟེར་ནས་ལབ་བསྡད་ཀྱི་ཡོད། ས་དེ་རིང་དེར་ཆ་བཞག་ནས་དེ་དེ་བཞིན་བྱས་བྱས་གཞུག་གུ་འབུལ་བ་མི་ཤི་དུམ་བུར་མི་ཤི་འབུལ་བ་རུ་བཞག་ཡོད་དམ་མེད་ན་ག་རུ་རུ་བརྗོད་དམ་མེད་འགྲོ། དུམ་བུར་མི་ཤི་གྲོད་ཁོག་དེ་ལུག་དེ་ཡོད་རེད་བྱས་ཙང་འབུལ་བ་རུ་ཏོག་ཙམ་མེད་འགྲོ་བསམ་གི། བྱས་བྱས། བྱ་བ་གང་ལྟར་འབུལ་བ་ཁྱོན་དགོས་ཡོད་མ་རེད། བྱས་ཙང་ཁྱེད་རང་ཚོ་སྦྱིན་བདག་རུ་ཁ་ཤས་ཡོད་རེད། སྒོར་རྡོག་གཅིག་ཁྱི་མ་ཡོང་ཨ། མེད་ད། བྱས་ཁྱེད་རང་ཚོས་དེ་དེ་འདྲས་ཀྱི་བློས་བཅད་ནས་ཡོད་ན་དེའི་ཞོགས་ཀས་ཁ་སང་ངས་ལབ་རྒྱུ་བྱུང་། བག་ལེབ་ཞིག་བཏང་ན་ཡག་པོ་འདུག་ལབ་ཡིན། བྱས་ད་རང་བག་ལེབ་དེ་སྨིན་པོར་བྱུང་མ་བྱུང་། ཡག་པོ་འདུག་གས། ཇ་མཉམ་དུ་བག་ལེབ་བྱུང་ན་ཡག་པོ་འདུག་ག་ཨོ། ད་སང་ཉིན་ནས་ཁྱེད་རང་ཚོ་སྦྱིན་བདག་ཚོའི་དངུལ་ཏོག་ཏོ་ཡོད་ན། ཞོགས་ཀས་ང་ཚང་མ་ལོག་ལ་འདང་བའི་བག་ལེབ་དེ་བ་ཅིག་ཉོ་དགོས་ཀྱི་ཨ་ཡོད། དེ་བ་བཟོ་དགོས་ཀྱི་ཨ་ཡོད། ག་བྱས་བྱས་ཚང་མ་ལོག་བག་ལེབ་འདང་བྱུང་ན། ཨོ་ད་དེ་ཡག་ཤོས་འདི་རེད་ཤག་རེད་བ། ཨེ་ད་དེ་ཨེ་ནི་ཆོས་ཞུ་མཁན་ཚོ་ཆོས་མ་བསམ་ནས་ངས་ལ་ཇ་ཞིམ་པོ་ཅིག་དང་བག་ལེབ་ཞིམ་པོ་ཅིག་ཟ་རྒྱུ་ཡོད་བསམ་ནས་ཡོང་ནས་འགྲིག་འདུག་ག་ཤེས་སོང་བ། ཐུགས་སྲིད་ད། ས་མ་གཞི་ང་རང་དེ་ཁྱེད་རང་ཚོ་དྲན་མདོག་ཁ་པོ་རེད། རྒྱལ་བ་རིན་པོ་ཆེ་ད་འབུལ་བ་ལ་ལྟོས་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་དངུལ་ཡོད་ཟེར་མ་གཞི་དྲན་མདོག་ཁ་པོ་རེད་ཡ། ས་ད་ཁྱེད་རང་ཚོ་གྲྭ་པ་གྲྭ་རྐྱང་ཚོ་ཡ་ག་ཚོད་ཐུབ་ཐུབ་ཀྱི་ད་སོ་སོ་དེ་བ་མི་གྲྭ་ས་གྲྭ་ཚང་རེ་ལ་ཅིག་ད་ཞལ་འདེབས་ཕུལ་དགོས་རེད་ཅེས་ཟེར་དུས་གསལ་པོ་རང་ལབ་བྱས། ང་དེ་འདྲ་ཅིག་གི་འགན་ཡོད། དེ་འདྲ་ཅིག་གི་ཆེད་དུ་གྲྭ་ཚང་ནས་བཏང་བྱུང་། དེ་འདྲ་ཡིན་ཏེ་ཞལ་འདེབས་སྤྲད་རོགས་ཅེས་ལབ་ན་གསལ་པོ་རང་ཆགས་ཀྱི་རེད་བ། སོ་སོ་ཅིག་དེ་ཨེ་ད་འབུལ་བ་རུ་ཅིག་ག་ཚད་ཡོང་ཡོང་ཅིག་བྱ་འདུག་ཟེར་ནས་སོ་སོ་ཀུན་སློང་ལ་ད་སོ་སོ་ཟ་གི་ཡོད་མ་རེད། ད་མི་དགོན་པ་གྲྭ་ཚང་རེ་ལ་ཕན་པ་བྱེད་ཀྱི་ཡོད་རེད། དེ་ཡིན་ནའི་ད་ཁོ་ཡོང་སྟངས་རོ་ཁོ་ཕར་ཆོས་བཤད་ཚུར་དངུལ་བསྡུས་པའི་བཟོ་བྱས་ན་ཡག་པོ་མི་འདུག་བ། དེ་ནས་ཡིན་དུས་དེ་ང་ཚང་ལ་བསམ་བཏང་དགོས་པ་རེད། བོད་ལ་ཡོད་མཁན་བླ་མ་དེ་ཚོས་བསམ་བཏང་དགོས་པ་རེད། གཞན་བླ་མའི་མིང་ཐོགས་བསྡད་མཁན་ཚོས་ནི་ཁང་པ་རྒྱག་ཡག་མོ་ཊ་ཉོ་ཡག་དེ་འདྲ་བྱེད་ཀྱི་ཟེར་འདུག་བ། ཐབས་སྐྱོ་བོ་རེད་བ། མི་སྙིང་རྗེ་སྐྱོ་བོ་ཚོས་སོ་སོ་ཅིག་ཁྲག་བསགས་རྣག་བསགས་བྱས་ནས་བྱུང་བསྡད་པ་དེ་ཚོའི་གྲས་དེ་ཅིག་ཕུལ་ག་རུ་བྱས། ཕུལ་བཞག་པ་དེ་གིས་སོ་སོ་ཚེ་འདིའི་དོན་དག་ཕྲ་མོ་གཅིག་ལ་ཡང་བེད་སྤྱོད་བྱས། ལྷག་དོན་བླ་མ་ཨ་ཅེ་ཡོད་མཁན་དེ་ཚོའི་གྲས་དེ་ཨེ་ནི་ཨ་ཅེའི་རྒྱན་ཆ་ལ་བྱུག་ཡག་ཨ་མ་ག་ཆག་པ་ད། དཔེ་སེམས་སྐྱོ་བོ་རེད། ཁོ་རང་ཚོ་ཨེ་ནི་ཆོས་མ་ཤེས་པའི་སྐད་ཆ་རེད་བ། བླ་མའི་གསང་ཡུམ་ཡིན་ཟེར་ནས་ཆོས་མ་ཤེས་པའི་སྐད་ཆ་རེད་བ། ཨ་མ་ཆོས་བཤད་ན་འཁོར་རེད་བ། དཀོར་དཀོར་ནག་རེད་བ། ཚེ་འདི་ལ་ཡང་རྒྱན་ཆ་ཞིག་བཏགས་པ་ཡིན་ན་ཚེ་ཕྱི་མ་དམྱལ་བའི་གཏིང་དུ་བྱེད་ཡག་རེད་མ་གཏོགས་ག་གེ་ཡང་ཡོད་མ་རེད། ད་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་ད་ནང་བཞིན་གྱི་བླ་མའི་ཕྱག་མཛོད་ཡིན་ཟེར་བླ་མའི་གསོལ་དཔོན་ཡིན་ཟེར་གྱི་དེ་གི་ཨ་ནི་བླ་མ་བྱུང་ཞེས་པའི་དཀོར་དཀོར་ནག་དེ་ཨ་ནི་སོ་སོས་ཟས་དེ་བྱས་ན་ཡག་པོ་མ་རེད་བ། དཔེ་གལ་ཆེན་པོ་རེད་འདུག་བ། ཆོས་ཟེར་ཡ་དེ་ཕྱི་ལོགས་ཀྱི་ཁྲིམས་ལ་ཐུག་ཡ་མ་རེད། ལས་རྒྱུ་འབྲས་ཀྱི་ཁྲིམས་ལ་ཐུག་གི་ཡོད་རེད། སོ་སོས་བསགས་བཞག་པ་དེ་སོ་སོས་མྱོང་རྒྱུ་རེད་མ་གཏོགས་སུ་གང་གིས་བྱས་མི་འདུག་བ། མི་ཚེ་འདིའི་རིང་ལ་ད་ཁྲིམས་ལ་མགོ་སྐོར་བཏང་ཐུབ་ཀྱི་རེད། ལྐོག་ཟ་རུལ་སུངས་བྱེད་ཆོག་གི་རེད། ལྐོག་ལ་ཡ་ཅིག་དངུལ་སྤྲད་བྱས་ཨ་ནི་ཁྲིམས་ལས་ཐར་ཡག་བྱེད་ཐུབ་ཀྱི་རེད་དེ། ལས་རྒྱུ་འབྲས་ཀྱི་ཁྲིམས་ཟེར་ཡག་དེ་སུ་གཅིག་གིས་བཟོ་ཐུབ་ཡག་མི་འདུག་བ། བཅོམ་ལྡན་འདས་ཀྱིས་སྐྱོབ་ཐུབ་ཡག་ཡོད་མ་རེད། ཡི་དམ་གྱི་ལྷས་སྐྱོབ་ཐུབ་ཀྱི་མ་རེད། ཆོས་སྐྱོང་སྲུང་མ་ཚོས་སྐྱོབ་ཐུབ་ཀྱི་མ་རེད། སོ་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 བསགས་བཞག་པ་དེ་སོ་སོས་མྱོང་རྒྱུ་རེད་མ་གཏོགས། དཔེར་ན་ང་རབ་ཅིག་གསོན་པའི་རིང་ལ་ད་མི་ལ་ཅིག་རོགས་ར་བཙལ་ས་ཡོང་གི་རེད། ཅིག་བྱེད་ཡག་ཡོང་གི་རེད་དེ། ཡིན་ནའི་ང་རང་ཤི་བའི་ཉིན་མོ་དེ་ང་རང་ང་རང་རང་མགོ་འབུད་ནས་འགྲོ་རྒྱུ་རེད་མ་གཏོགས། སུ་གཅིག་ལ་རེ་བ་བཅོལ་ས་དང་སུ་གཅིག་ལ་སྐྱབས་བཅོལ་ས་མི་འདུག་ག། ང་རའི་སེམས་རྒྱུད་ལ་ཡང་དགེ་བའི་བག་ཆགས་མཐུག་པོ་ཞིག་ཡོད་ན་ད་འདིས་ཕན་གྱི་རེད་མ་གཏོགས་མི་འདུག་ག། ད་དེ་ནི་ང་ཚང་མ་ལ་གཅིག་པ་རེད་པ། ད་དེ་འདྲ་ཡིན་དུས་ང་ཚང་མ་ལ་གཟབ་གཟབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག། ལྷག་པར་དུ་ཡང་བླ་མའི་མིང་ཐོགས་བསྡད་མཁན། དཔེར་ན་ང་རས་ཐེ་བ་ང་ར་ཐེ་བས་ད་བླ་མའི་མིང་ཐོགས་བསྡད་མཁན་ཚོས་གཟབ་གཟབ་མ་བྱས་ན། ད་དེ་རིང་ཁ་སང་སངས་རྒྱས་ཀྱི་ཆོས་ཅིག་ཉག་ཕྲ་བའི་དུས་ཚོད་རེད། བོད་སྤྱི་པའི་དོན་དག་ཡིན་ནའི་ཉག་ཕྲ་བའི་དུས་ཚོད་རེད། དཔེ་གཟབ་གཟབ་བྱེད་དགོས་རེད་ཤག། ཆོས་ཚུལ་བཞིན་དུ་བསྒྲུབ་ན་ད་རྒྱལ་བ་དགྱེས་པའི་མཆོད་པ་འདི་རེད། བླ་མ་དགྱེས་པའི་མཆོད་པ་འདི་རེད། ས་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་རྣམས་ཀྱི་དགོངས་པར་འགྱུར་བ་དང་། མི་མ་ཡིན་པ་རྣམས་དེ་ལ་བསྲུང་བར་འགྱུར་བ་དང་། ཇི་ལྟར་ཕྱོགས་སྐྱོང་15་ལ་སོགས་པ། གང་ལྟར་དཔེར་ན་མི་མ་ཡིན་ནང་ལས་ཁོ་རང་ཏོག་ཙམ་ཅིག་རྣམ་དཔྱོད་ཡོད་བསྡད་མཁན། ཏོག་ཙམ་བསམ་བློ་ཡོད་བསྡད་མཁན་ཅིག་ཡིན་པ་ཡིན་ན། ཁོ་དེ་འདྲ་འདྲ་བའི་རྒྱུ་མཚན་ལྡན་པའི་ཨ་ནི་ག་སོགས་རེད། མི་དེ་ལ་ཅིག་བསྲུང་བའི་སེམས་པ་རུ་བསྲུང་སེམས་འདི་སྐྱེ་ཡ་ཡོང་མདོག་ཁ་པོ་རེད་པ། ལྷག་པར་དུ་ཡ་ཅིག་བདག་གཞན་མཉམ་བརྗེ་ཅིག་བྱང་ཆུབ་སེམས་སྦྱོང་གི་ཉམས་ལེན་བྱེད་མཁན་ཅིག་ལ་ཡ་གནོད་བྱེད་དེ་ཚོའི་གྲས་དེ་སྔར་དེ་འདྲ་ལོ་རྒྱུས་ཅིག་ཡོད་རེད། བཀའ་གདམས་པའི་དགེ་བཤེས་ཅིག་ལ་ཡ་འདྲེ་རབ་དེ་འདྲ་ཁ་ཤས་ཅིག་གིས་ཅིག་གནོད་པ་སྐྱེལ་ཡག་གི་ཅིག་ག་ཚོད་ཐོ་འཚམས་པར་བྱས་ཡོང་དུས་ཙང་ནས་དེའི་ནང་འདྲེ་ཅིག་གིས་དེ་ལ་གནོད་པ་མ་སྐྱེལ། ཁོ་རང་ཁོ་རང་ལ་བརྩེ་བ་ལས་ང་ཚོ་ལ་བརྩེ་བ་དེ་ཤུགས་ཆེ་འདུག་ག། དེ་འདྲ་ཡིན་དུས་དེ་ལ་གནོད་པ་སྐྱེལ་ཡོད་ཀྱི་མ་རེད་ཟེར་ནས་དེ་ལབ་པའི་ལོ་རྒྱུས་དེ་འདྲ་ཡོང་གི་འདུག་ག། ད་ལྟ་དེ་འདྲ་ཡིན་པ་ཡིན་དུས་མི་མ་ཡིན་པ་རྣམས་ཀྱང་དེ་ལ་བསྲུང་བར་འགྱུར་བ་དང་། ཨེ་ནི། འཇིག་རྟེན་གྱི་ལྷ་མཐུ་བོ་ཆེ་རྣམས་དེ་ལ་གཟི་བྱིན་སྐྱེད་པར་འགྱུར་བ་དང་། གང་ལྟར་ཨེ་ནི། རང་ལས་གཞན་གཅེས་པར་འཛིན་ཡ། བསམ་པ་རྣམ་དག་གིས་གཞན་ལ་ཕན་བདེ་ཁོ་ན་སྒྲུབ་བསམ་པའི་བློ་ཅིག་ཡོད་ན་གཞན་ལ་གནོད་པའི་བསམ་པ་རྨི་ལམ་དུ་ཡང་མི་ཡོང་བ་ཅིག་ཁོ་ཡོང་གི་རེད་པ། རེད་པ། རང་གི་སྡིག་པ་ལ་འཛེམ་ནས་རང་གི་ཉེས་པ་དེ་བསགས་ན་ང་ལ་འབྲས་བུ་སྡུག་བསྔལ་ཡོང་གི་རེད་བསམ་ནས་འཛེམ་པ་ཡིན་ན་སྐབས་རེ་གནོད་པ་ཕྲན་བུ་ཕྲན་བུ་ཡོང་སྲིད་པ་རེད། ལྷོད་ཡངས་ཡོང་སྲིད་པ་རེད། གནོད་པའི་ཡུལ་དེ་ལ་བརྩེ་བའི་བསམ་པས་ཨ་གནོད་ན་འགྲིག་མ་རེད་བསམ་པའི་བསམ་པ་ཅིག་ཡོད་ན་གནོད་པ་ནམ་ཡང་མི་ཡོང་བ་རེད། ཁྱད་མཚར་འདུག་ག། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་འདྲ་ཡིན་དུས་ཙང་ནས་ཁོ་ག་དུས་ཡིན་ནའི་བདེན་པ་སྨྲ་བ་ཅིག་ཆགས་ཡོང་གི་རེད་པ། ག་དུས་ཡིན་ནའི་ཕན་པ་འབའ་ཞིག་སྒྲུབ་མཁན་ཆགས་ཀྱི་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཚིག་བཙུན་པར་འགྱུར་བ། ཚིག་བཙུན་པར་འགྱུར་བ་དང་། དེ་ཡིས་མི་འཇིགས་པ་ཐོབ་པར་འགྱུར་བ་དང་། བསམ་པ་རྣམ་དག་བྱས་ནས་བསྡད་བསྡད་པ་ཡིན་ན་ཁོ་འཇིགས་པ་མེད་པ་དངོས་གནས་ཆགས་པ་རེད། གནོང་དགོས་ཡ་མི་འདུག་ག། བཤད་དགོས་ཡ་མི་འདུག་ག། ངོ་ཚ་དགོས་ཡ་མི་འདུག་ག། སྤམ་ཤོར་དགོས་ཡ་མི་འདུག་ག། ཁོ་བསམ་པ་རྣམ་དག་ཅིག་བསྡད་བཞག་ན་ཡག་པོ་རེད་པ། ང་གཅིག་པོ་ལས་མེད་ངས་ང་རྗེས་ལུས་ཐེབས་མེད་ངས་བསམ་ནས་བསམ་བློ་སྦུག་སྦུག་ཏུ་བཞག་པ་ཡིན་ན་སྤམ་བྱེད་ཡ། ཨ་ནི་ག་ཚོད་རེད་བོད་ཀྱི་ངོ་ཚ་ཁ་སྐྱེངས་བྱེད་ཡ། ད་ཚང་མ་ཡོང་གི་འདུག་ག། འདུག་ག་ཡ། ཙ་སྔས་མ་ད་ག་རི་པིན་ལ་ཕྱིན་པ་ཞིག་གི་འདུག་དེ་འདི་བྱས་པ་རེད། ཁོ་ཚོ་དེ་བཟོ་གྲྭ་ཞིག་རེད། བཟོ་གྲྭའི་མི་དེ་དེ་ཐུག་བྱས། དེ་སྐད་ཆ་བཤད་བྱས་པ་ཅིག། བྱས་ཙང་བཟོ་པ་དེ་རེད་ངས་སྐད་ཆ་བཤད་བྱས་པའི་སྐབས་ལ་ཡ། མི་ན་ཡ་ཁོ་ཚོ་ལྷ་ཁང་རུ་ཞིག་འདུག་ལྷ་ཁང་ནང་ལ་རེད། མི་ན་ཡ་ཨ་ནི་བཟོ་པའི་ལས་མི་བུ་བུ་མོ་ཆུང་ཆུང་གཉིས་མེ་ཏོག་ཅིག་འཁྱེར་བྱས་ཡོང་གི། མེ་ཏོག་དེ་ང་རང་སྤྲད་ཡ་ཡིན་པ་རེད་བསམ་དྲན་བྱུང་། རྒས་ལངས་པར་ཡ་མེ་ཏོག་དེ་ཡར་སླེབས་ཡོང་དུས་ཙ་ནས། ད་ང་རང་སྤྲད་ཡ་ཡིན་པ་ཡིན་ཤག་བྱས་པ་ད་ཨ་ནི་མེ་ཏོག་དེ་ཡར་སླེབས་ཡོང་དུས་ཙ་ནས་ཁོ་གཉིས་མི་ང་མི་མ་བདེ་བ་བྱས་བྱས་མི་རྒྱབ་ལོགས་དེ་ཡར་ཕྱིན་སོང་། རྒྱབ་ལོགས་དེ་ཡར་མི་ཡི་གེ་ལྷ་ཁང་ནང་ལ་བྱས་བྱས་ཡི་གེ་བསྐུར་ཞིག་འདུག་ག། དེ་དེ་ཕུལ་ཡ་རེད་ཤག། ཨ་ནི་ང་རང་ཏོག་ཙམ་ངོ་ཚ་ངེས་པར་བྱས་བྱུང་། ཁ་རྐྱང་པོར་བྱས་བྱུང་། ཨ་ནི་སྣང་མེད་མ་བསྡད་པ་ཡིན། བྱས་ཙང་ཀ་སྤམ་བྱས་ན་ངོ་ཚ་གི་འདུག་ག། རེད་པ། ད་ཁ་སང་ཕལ་ཆེར་དེ་ཡིན་པ་ཡོད། སི་ཀོ་ཊི་ལན་ཡིན་པ་ཡོད། ཅིག་ཚོགས་འདུར་ཚོགས་བྱས། ཚོགས་འདུར་ཚོགས་བྱས་ཨིན་དེའི་ས་ལ་ཡ། ང་ངོ་སྤྲོད་བྱེད་མཁན་གྱི་ཡེ་ཤུ་བླ་མ་ཅིག་ཡོད་རེད། ཡེ་ཤུ་བླ་མ་ཅིག་འདུག། ཨོ་ཁོང་གིས་མར་ངོ་སྤྲོད་བྱས་བྱས། ཨ་ནི་ང་མར་ངོ་སྤྲོད་བྱས་པའི་ཁ་ཐུག་དེ་ཚིག་མཚམས་གཅིག་ལ་ཡ། ད་ང་རོགས་པ་ཐུབ་བསྟན་སྦྱིན་པ་ཡོད་རེད། ཐུབ་བསྟན་སྦྱིན་པས་ད་སྐུ་མདུན་བཀའ་གནང་ཡ་དེ་ཡིན་པ་འདྲ། ད་ཡང་ད་དེ་མཚམས་དེ་རེད་ཤག་ས། ཡིན་པར་བསམ་བྱས་གཅིག་ལངས་བྱས་ཕར་ཕྱིན་ཡིན། ཕ་གི་སྤོ་བོ་ག་ད་ང་ཡེ་ཤུའི་བླ་མས་ང་ངོ་སྤྲོད་བྱས་ཨ་འདི་ཚར་མི་འདུག་བ། ངས་ང་བཞག་པ་བཞག་བྱས་བྱས། ད་ང་དེ་ད་ག་ཚོད་རེད། ང་ངོ་སྤྲོད་ཚར་ཡིན་པར་བསམ་དྲན་ཤོག་ད་ང་དེ་བར་སླེབས་པ་རེད། ད་ག་ཚོད་རེད། དངོས་གནས་ངོ་སྤྲོད་ཚར་བྱས་ངས་སྐད་ཆ་བཤད་མཚམས་རེད་མི་འདུག་ང་ཕར་ལོག་འགྲོ་གི་ཡིན་བྱས་ཡིན། ཨ་ནི་ང་ད་སྐར་མ་ཁ་ཤས་ཤིག་ཕ་གིར་ངལ་གསོ་རྒྱབ་བཅུག་ཡ་བྱུང་ན་ཡག་པོ་འདུག་ད་ངས་དགོངས་དག་ངས་ནོར་བ་རེད་ཟེར་ཁོ་རང་ལ་འདི་ལབ། ཨ་ནི་ཕར་ལོག་ཕྱིན་པ་ཡིན། དེ་ངོ་ཚ་ཟེར་གྱི་མི་འདུག་སྤམ་ཤོར་ཟེར་གྱི་མི་འདུག་བ། འོ་ད་ཡང་འདི་ད་ངས་ནོར་སོང་། འོ་ད་ཅིག་མི་མང་པོ་ཅིག་གིས་མི་སྟོང་ཕྲག་ཁ་ཤས་ཤིག་བལྟས་བསྡད་ཡོད་རེད། ད་འདིའི་མདུན་ལ་དཔེ་ངས་ཅིག་ད་ག་ཚོད་རེད་པས་ཞབས་འདྲེན་ཞུས་བསམ་པར་ཅིག་སོ་སོ་དངངས་སྐྲག་བྱས་ན་སྡུག་བསྔལ་སྣོན་པ་རེད་བ། ནོར་ནོར་བ་རེད། ནོར་སོང་ལབ་ཡིན་སྐད་ཁྱེར་འདུག་བ། ས་འདི་ཁྱད་པར་ཤོར་གྱི་འདུག་བ། ཁྱད་པར་ཤོར་འདུག་ས་འདི་འདྲ་ཡིན་པ་ཡིན་དུས་ཙང་ནས། ངས་སྤམ་ཞེ་དྲག་ཚ་པོ་ཞིག་བསྡད་པ་ཡིན་ན་གཅིག་བྱས་ན་ང་སྤམ་ཤོར། སྤམ་ཤོར་བའི་རྒྱུ་མཚན་ལ་བརྟེན་ནས་ཐུབ་བསྟན་སྦྱིན་པ་ཁོང་ཁྲོ་ཟ། ཕར་ཕྱིན་གྱི་ཐུབ་བསྟན་སྦྱིན་པའི་མགོ་ལ་ཡང་མུར་རྫོག་ཞིག་ཡང་རྒྱབ་ཀྱི་རེད། ཟ་ཁོ་ག་གེ་བསམ་བློ་དང་ཡ་གདོང་ནོར་བ་རེད། དེ་ག་ཤ་ཤ་གེ་ང་མི་རེད། ནོར་བ་ནི་ཡོང་གི་རེད། སུ་ལ་ཡིན་ནི། ད་ག་རེ་བསམ་དྲན་ཤེས་ན་ག་གེ་མི་འདུག་བ། ཁོ་ཐལ་ཤ་ཟེར་གི་མི་འདུག་བ། དེ་འདྲ་རེད། ཨོ་དེ་འདྲ་རེད་ཨ། ཚིག་བཙུན་པར་འགྱུར་བ་དང་། དེ་ཡིས་མི་འཇིགས་པ་ཐོབ་པར་འགྱུར་བ་དང་ཟེར་བ་ད་ངས་འདི་ཞུ་ཡ་དེ་ཡིན། བསམ་པ་རྣམ་དག་བྱས་བཞག་ན། དྲང་པོ་དྲང་བཞག་བསམ་པ་རྣམ་དག་ལྷད་མེད་པ་བྱས་བཞག་ན། མི་འཇིགས་པ་འདུག་ག་སེམས་ནང་ལ་སྤོབས་པ་འདུག་ག་སེམས་ནང་ལོགས་ལ་ཡ། དངོས་གནས་རང་སོ་སོ་ཉམ་ཆུང་བྱས། བསམ་པ་རྣམ་དག་བྱས། ཚང་མ་ལ་གོང་དུ་བཀུར། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་དང་ཞིང་། གཞན་ལ་བསམ་པ་ཐག་པས་མཆོག་ཏུ་གཅེས་པར་འཛིན་པར་ཤོག་ཅེས། རྗེ་བཙུན་ག་དེ་འབྲོམ་སྟོན་པ་འབྲོམ་སྟོན་ཆོས་ཀྱི་རྒྱལ་པོས་ཀྱང་ཨ་ནི་ག་ས། ཀུན་གྱིས་རང་ཨ་ནི་བའི་གོང་དུ་བཀུར་ན་ཡང་འོག་ཏུ་ཞུགས་ལ་འཇུག་པ་བདེ་བར་མཛོད་གསུངས་པ་ནང་བཞིན་བྱས་ནས་ཉམ་ཆུང་བྱ་དགོས་པ་རེད། དེ་གལ་ཆེན་པོ་འདུག་བ། ཉམ་ཆུང་བྱས་པ་དང་ཆབས་ཅིག་སོ་སོའི་ནང་ལོགས་ལ་ཡ་བསམ་པ་རྣམ་དག་ཅིག་བསྡད་དུས་བློ་ཁོག་ཅིག་འདུག་བ། ཡང་ཚུར་ཐུབ་ཚོད་བཤད་མཁན་བྱུང་བ་ཡིན་ན། ཁྱད་གསོད་བྱས་ཅིག་ཐུབ་ཚོད་བཤད་མཁན་བྱུང་ན་ཡང་མཇིང་པ་ཞག་ཚིར་བཏང་བྱུང་ཆོག་རེད་བ་ཁོ། ཡག་པོ་འདུག་བ་ཡ། མ་རེད་ཡ། ཤེས་མི་ཁྱད་མཚར་དེ་ཚོ་གྲས་དེ། ཐོག་མ་བའི་ཤེས་པ་ཅིག་འཕུར་འགྲོ་ར་ཕ་ཀ་རོ་ཕ་ནན་པོ་བྱས་ན་ཨེ་ནི་ཁོ་བྱེའུ་རུ་དེ་ཆུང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 ་རུ་ཕྱིན་ཨེ་ནི་ཁོ་འཕུར་དུ་ཤོར་འདྲ་དེ་རྒྱབ་ལྗོངས་རུ། དང་པོ་ཉམ་ཆུང་བྱས། ཐུབ་ཚོད་བྱས་ན་གྱོང་གྱོང་བྱེད་ཀྱི་ཡིན་ན་ཨེ་ཁོ་ཡང་ཏོག་ཙམ་མི་རིགས་བརྩི་སྲབ་ཆགས་ཀྱི་རེད། ཡག་པོ་འདུག་གས་ཡ། ག་འདྲ་རེད། དེ་ཡིས་མི་འཇིགས་པ་ཐོབ་པར་འགྱུར་བ་དང་། ཡིད་བདེ་བ་མང་བར་འགྱུར་བ་དང་། བསྣན་པ་རེད། ག་དུས་ཡིན་ནའི། ཁོ་དཔེར་ན་དཔེ་ཞེ་དྲག་ཕར་བཞག་ནས་དཔེར་ན་ཉི་མའི་གུང་ལ་ཡ་སོ་སོ་པའི་བློ་བདེ་བོ་བྱས། ཁ་ཐུག་པའི་འཇིགས་པ་མེད་པར་ཅིག་གིས་དངོས་གནས་སོ་སོ་སེམས་ནང་ལོགས་ལ་ཡ་པའི་སོ་སོ་སོ་པའི་ཡིད་ཆེས་རུ་བྱས་བྱས། ཏུ་སེ་ལྷོད་ལྷོད་བྱུང་བ་ཡིན་ན་གཉིད་ལམ་ལ་ཕལ་ཆེར་བསྡད་རེད། ཉི་མའི་གུང་ལ་དངངས་སྐྲག་ཅིག་སེམས་ནང་ལོགས་ལ་རེ་དོགས་མང་པོ་བྱས་པའི་བསྡད་པ་ཡིན་ན་ཕལ་ཆེར་གཉིད་ལམ་ལ་རེ་དོགས་མང་ཡོང་གི་རེད། ཨ་ནི་གཉིད་འཁྲུག་བསྡད་པ་དེ་ལྡོག་གྱོང་ཞིག་མ་རེད་ནི། དེ་ལས་ཁོ་རང་ཉི་མའི་གུང་ལ་ལྷོད་ལྷོད་ཅིག་བསྡད། ཨ་ནི་དགོང་དག་གཉིད་དེ་མགོ་ལ་རྒྱགས་པ་ཞིག་སུ་ཐུམ་ཁ་ལ་ཕྱིན་ཞིག་ནི་ཁེབས་ཚང་རེད་བ། མ་རེད་ཡ། གཞན་སེམས་ནང་ལོགས་ལ་ཡ་ཅིག་ཆུ་ཚོད་24་རིང་ལ་ཨ་ནི་རེ་དོགས་ལུ་གུ་རྒྱུད་ཀྱིས་བཅིངས་བྱས། ཨ་ནི་རྒས་མ་རན་ཁོ་ནས་རྒས། ཨ་ནི་ཤི་མ་རན་ཁོ་ནས་ཤི་ན་ལྡོག་གྱོང་རེད་བ། དེ་ལས་ལྷོད་ལྷོད་བྱས་རེད་བ་ཡ། མ་རེད་པས་ཡ། དཀའ་ངལ་ཡོང་གི་རེད། སྲིད་པ་འཁོར་བ་དེ་ལ་ཡ་བསྡད་དེ་ཡོད་རེད་མ་གཏོགས་གྲ་འགྲིག་གི་མ་རེད་བ། ད་ཡིན་ནའི་དཀའ་ངལ་རུ་འཛིང་པ་དེའི་འོག་ལ་ཡ། ཅི་བྱེད་གཞན་དོན་ལ་འགྱུར་ཐུབ་པ་ཅིག་སེམས་ཐག་བཅད། སྨོན་ལམ་རྒྱབ། ཨ་ནི་སོ་སོ་འབད་རྩོལ་བྱས་བྱས་འདུག་བསྡད་པ་ཡིན་ན། ཨ་ནི་སྐྱིད་པོ་རེད། བ་ཡ། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་བསམ་ན་སེམས་ཐག་ཆོད་པོ་ཞིག་འདུག་ག་དེ་འདྲ་ཞིག་གི་ཐོག་ནས་ནི་ཇི་སྲིད་ནམ་མཁའ་གནས་པ་དེ། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་སེམས་ཐག་བཅད་བསྡད་ན། འདུག་པ། ཨ་ནི་ཐར་པ་ཐོབ་པ་ལ་ཡ་ད་ཅིག་དངངས་སྐྲག་བྱེད་དགོས་ཟེར་མེད་པའི་བཟོ་འདྲ་ཁྱད་མཚར་ཅིག་རེད། ཁྱད་མཚར་ཅིག་རེད་ཤག་བྱས་ཙང་གི་ལར་ནས། ཅིག་ཕན་པའི་བསམ་པ་བྱང་ཆུབ་ཀྱི་སེམས་ཟེར་དེ་དེ་འདྲའི་གི་བསམ་བློ་འདི་བཏང་པ་ཡིན་ན། ཚུར་དེ་ཉོན་མོངས་ལ་གཉེན་པོ་བྱེད་ཐུབ་ངེས། དལ་བ་དོན་ལྡན་ཡོང་ཡ་བྱེད་ཐུབ་ངེས། སྡིག་སྒྲིབ་སྦྱོང་ཡ་བྱེད་ཐུབ་ངེས། ཚོགས་བསགས་ཡ་བྱེད་ཐུབ་ངེས། ཡང་ཁོའི་ངོ་བོར་ཁོ་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་ཞིག་བཏང་ཡོང་དུས་སྤོབས་པ་ཡོད་བསྡད་པ། སྙིང་སྟོབས་ཡོད་བསྡད་པ། དེ་འདྲ་ཡིན་དུས་སྤྲོ་སྣང་ཡོད་བསྡད་པ། ཡང་ཚུར་དེ་མི་རྟག་པ་སྒོམ་ཡ་ངན་འགྲོའི་སྡུག་བསྔལ་སྒོམ་ཡ་དེ་ཚོའི་གྲས་ཀྱིས་ཚེ་འདིའི་རྣམ་རྟོག་ལ་ཉུང་དུ་འགྲོ་ཡ། ཅེས་གང་ལྟར་རྟག་འཛིན་གྱི་བློ་ཉུང་དུ་འགྲོ་ཡ་དེ་འདྲའི་གི་ཕན་ཡ་ཡོད་རེད་དེ། ཡིན་ནའི་བློ་ཁོ་རང་གི་ངོ་བོར་ཁོ་ཏོག་ཙམ་སེམས་ཞུམ་པའི་བཟོ་བྱུང་འདུག་བ། བྱང་ཆུབ་སེམས་དེ་ཁྱད་མཚར་རེད་ཤག་ཞུམ་པའི་རྣམ་པ་གཏན་ནས་མེད་དེ་ངས་གཅིག་ལ་ཨ་ནི་ཉེས་པ་དེ་ཚང་མ་ལོ་ཁོ་ཕར་ཁེགས་ཐུབ་མཁན་ཅིག་གི་ཨའུ་དེ་མི་འདྲ་ཡིན་ས་རེད། ད་ངས་ད་ག་ཤེས་སྐོར་ད་དེའི་སྟེང་ད་ག་ཤེས་སྐོར་ད་ཆོ་ཡོད་ན་བསམ་བློ་བཏང་ཆོ་མེད་ན་གཡུག་བཞག་འོ་འདུག་སེ་རེད།